བརྩེ་བའི་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་སློབ་ཚན་ལས་སླ་པོ་ཅིག་བསླབ་རྒྱུ་རེད། ཁྱེད་རང་ཚོ་ལྷན་རྒྱས་ཚང་མ་ལ་སྐུ་གཟུགས་བདེ་པོ་ཡིན་པའི་རེ་བ་ཡོད། A0A1L6, la santé de la famille. La santé ལབ་ན་ནི་བདེ་ཐང་། De la famille ཁྱིམ་མི། ཁྱིམ་མི་ཁ་ཐུག་སྐད་སྒྱུར་བྱས་ན། ཡིག་སྒྱུར་བྱས་ན། Les membres de la famille. La famille མང་ཆེ་བ་ཁྱིམ་ཚང་ཟེར་གྱི་རེད། La famille. ཡིན་ན་ཡང་la santé de la famille ལབ་དུས། ཁྱིམ་མི་གི་བདེ་ཐང་སྐོར་ལ་ལབ་འདོད་བསམ་གྱི་འདུག་ལབ་འདོད་ཡོད་རེད་བསམ་གྱི་འདུག་བྱས་ཙང་ཁྱིམ་མིའི་བདེ་ཐང་། La santé de la famille. ཨོ་ཡ། ཨ་ནི་དང་པོ། ཁྱེད་རང་གི་སྤུན་ཀྱག་བུ་བདེ་པོ་རེད་པས། Est-ce que ton frère va bien? ཁྱེད་རང་གི་སྤུན་ཀྱག་བུ་བདེ་པོ་རེད་པས། ལགས་རེད། ཁོང་བདེ་པོ་རེད། Oui, il va bien. Merci. ཐུགས་རྗེ་ཆེ། ཨོ་རེད། ཁོ་བདེ་མོ་རེད། ཐུགས་རྗེ་གནང་། Oui, il va bien, merci. དེ་ནས་མཉམ་དུ་ལབ་དུས། Est-ce que ton frère va bien? Oui, il va bien, merci. ཨོ་དེ་མཉམ་དུ་merci སྡོམ་དགོས་རེད། ག་དུས་ཡིན་ནའི། ཨ་ནི་དེ་རྗེས་ལ་གཉིས་པ་འདི། ངའི་སྤུན་ཀྱག་བུ་བདེ་པོ་རེད། Mon frère va bien. ངའི་སྤུན་ཀྱག་བུ་བདེ་པོ་རེད། གཅིག་པ་གཅིག་རྐྱང་རེད། སྤུན་ཀྱག་བུ། Frère, frère. FRE accent grave, frère, RE, R, frère. Mon frère va bien. ནས་གསུམ་པ་འདི་ངའི་ཅོ་ཅོ་བདེ་པོ་རེད། ངའི་ཨ་ཅོ་བདེ་པོ་རེད། ངའི་ཅོ་ལགས་བདེ་པོ་རེད། ཡང་མིན་ན་ངའི་ཅོ་ཅོ་བདེ་ཐང་ཧ་ཅང་བཟང་གི། Mon grand frère, mon grand frère va bien, merci. ཅོ་ཅོ་ལབ་ན་grand frère། ཅོ་ལགས་ཡང་grand frère། ཨ་ཅོ་ཡང་grand frère། བཞི་པ་འདི། ངའི་གཅུང་པོ་བདེ་པོ་རེད། ངའི་འོག་མ་བུ། ངའི་འོ་ལགས། དེ་ཚོ་ཚང་མ་ངའི་ནུ་བོ་བདེ་ཐང་ཧ་ཅང་བཟང་གི། ངའི་གཅུང་པོ་བདེ་པོ་རེད། དེ་ཚོ་ཚང་མ། Mon petit frère va bien. Mon petit frère. འོག་མ། འོག་མ། Petit frère. Petit frère. Petit ལབ་ན་ནི་ཆུང་ཆུང་། Frère ལབ་ན་ནི་སྤུན་ཀྱག་བུ། Merci སྡོམ་དགོས་རེད། Mon petit frère va bien, merci. ངའི་ཨ་ཕ་བདེ་པོ་རེད། ངའི་པཱ་ལགས་བདེ་པོ་རེད། ངའི་ཨ་ཕ་བདེ་ཐང་ཧ་ཅང་བཟང་ཡང་ལབ་ན་འགྲིག་གི་རེད། ཨ་ཕའི་བདེ་ཐང་ཧ་ཅང་བཟང་ཟེར་ན་བཟང་པོ་རེད། Mon père va bien. ཨ་ཕ། པཱ་ལགས། Mon père va bien. ངའི་པཱ་ལགས་བདེ་ཐང་ཧ་ཅང་བཟང་པོ་རེད། དྲུག་པ། Six. ངའི་བུ་མོ་བདེ་པོ་རེད། Ma fille va bien. བུ་མོ་ཟེར་ན་fille། ངའི་བུ་མོ། Ma fille. Ma fille va bien. བདུན་པ་དེ། Numéro 7. ངའི་བུ་བདེ་པོ་རེད། ངའི་བུ་བདེ་པོ་རེད་ལབ་ན། Mon fils va bien. Mon fils va bien. བུ་ཟེར་ན་fils། ཁྱིམ་ཚང་ནང་། ཁྱིམ་ནང་ལོགས་ལ། Huit. ངའི་ཁྱོ་ག་བདེ་པོ་རེད། Mon mari va bien. Mon mari va bien. ངའི་ཁྱོ་ག་བདེ་པོ་རེད། Mon mari va bien. ཁྱོ་ག་ཟེར་ན་mari། ངའི་ཆུང་མ་བདེ་པོ་རེད་ཟེར་ན། ངའི་སྐྱེ་དམན་བདེ་པོ་རེད། Ma femme va bien. སྐྱེ་དམན་ཡང་མིན་ན་ཆུང་མ་ཟེར་ན་femme ཟེར་གྱི་རེད། ཨོ་ཡ། དུམ་བུ་དེ་ཚར་སོང་། དེ་དུམ་བུ་གཉིས་པ་རྗེས་མ་ལ།